ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་ཟླ་བ་དོན་གྲུབ། དུས་རབས་10པ་དང་11གི་ནང་ལོགས་ལ། སྒྲུབ་པ་ཐུབ་པའི་སྐྱེས་བུ་དམ་པ། གཞན་དང་མ་འདྲ་བ་འགྲན་ཟླ་དང་བྲལ་བ། རྫུ་འཕྲུལ་ལ་ཐོགས་པ་མེད་པ། ནང་པའི་གི་སྤྱི་ཚོགས་འདི་ལ་འགྱུར་བ་ཆེན་པོ་བཏང་ཡོད་པ་མ་ཟད། བྱས་རྗེས་ཆེན་པོ་བཞག་ཡོད་པའི་དེ་འདྲའི་གི་སྐྱེས་བུ་དམ་པ་གཉིས། གྲུབ་ཐོབ་རྣམ་པ་གཉིས་བྱུང་ཡོད་རེད། དེ་སུ་སུ་རེད་ཞུས་པ་ཡིན་ན། བོད་ལ་བསམ་བློ་བཏང་སོང་བ་ཡིན་ན། རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་རྗེ་བཙུན་མི་ལ་རས་པ་ཆགས་ཀྱི་ཡོད་རེད། རྒྱ་གར་ལ་བསམ་བློ་བཏང་སོང་བ་ཡིན་ན། ཕ་དམ་པ་སངས་རྒྱས་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དེ་རིང་ངེད་ཀྱི་མདུན་ནས་མར་ཁྱེད་རྣམ་པ་ཚོ་ལ། ཕ་དམ་པ་སངས་རྒྱས་ཁོང་བོད་ཁ་བ་གངས་ཅན་ལྗོངས་སུ་ཕེབས་ནས་རྗེ་བཙུན་མི་ལ་རས་པ་དང་མཇལ་ཚུལ་ག་འདྲ་ཡིན་མིན། ཁོང་རྣམ་པ་གཉིས་ཀྱི་བར་ལ་ཆོས་ཀྱི་ཐོག་ནས་བགྲོ་གླེང་ག་འདྲ་བྱས་ཡོད་མེད། རྫུ་འཕྲུལ་སྟོན་འབྲས་ག་འདྲ་བསྩལ་ཡོད་མེད། ཁོང་རྣམ་པ་གཉིས་ལ་སྤངས་པ་དང་རྟོགས་པ་གི་ཡོན་ཏན་གཉིས་ལ་སུ་མཐོ་པོ་ཡོད་མེད། རེ་རེ་བྱས་ནས་ཁྱེད་རྣམ་པ་ལ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཉི་མ་གཅིག་རྗེ་བཙུན་མི་ལ་རས་པ་ཁོང་གཉའ་ནང་སྒྲོལ་ཕུག་ལ་བཞུགས་པའི་སྐབས་སུ། མཁའ་འགྲོ་སེང་གདོང་མ་མངོན་སུམ་དུ་ཕེབས་ནས་ག་རེ་གསུངས་པ་རེད་ཟེར་ན། མི་ལ་རས་པ། རྒྱ་གར་ནས་དམ་པ་སངས་རྒྱས་ཁོང་བོད་དུ་ཕེབས་ཡོད་རེད། ད་ལྟ་མཐོང་ལ་ཡི་ཕྱོགས་ལ་བཞུགས་འདུག་ཁྱོད་རང་ཁོང་མཇལ་ག་འགྲོ་གི་མེད་པས་ལབ་ནས་དེ་འདྲས་གསུངས་པ་རེད། དེ་དུས་སྐབས་སུ་དེ་ནས་རྗེ་བཙུན་མི་ལ་རས་པ་ཁོང་གི་ཐུགས་ལ་ག་རེ་དགོངས་པ་རེད་ཟེར་ན། ད་ངེད་ཀྱི་རྒྱུད་ལ་སྤང་དགོས་ཡས་དང་རྟོགས་དགོས་ཡས་ཀྱི་ཡོན་ཏན་དེ་འདྲས་དོགས་པ་ཅི་ཡང་ལྷག་མ་སོང་། ཡིན་ན་ཡང་ཁོང་དམ་པ་སངས་རྒྱས་ཁོང་གྲུབ་ཐོབ་དང་སྐྱེས་བུ་དམ་པ་ཅིག་ཡིན་པ་སོང་ཙང་མཇལ་ག་འགྲོ་དགོས་འདུག་དགོངས་ནས་ཁོང་རྫུ་འཕྲུལ་གྱི་སྐད་ཅིག་གཅིག་ལ་ད་མཐོང་ལ་ཕྱོགས་སུ་ཕེབས་པ་རེད། ད་དེ་དུས་སྐབས་སུ་ལམ་ཁ་ལ་སུ་ཐུག་པ་རེད་ཟེར་ན། ཚོང་པ་ཁ་ཤས་ཐུག་པ་རེད། ཚོང་པ་ཁ་ཤས་ཐུག་ཡོང་དུས་སྐབས་སུ་རྗེ་བཙུན་མི་ལ་རས་པ་ཁོང་གིས་ག་རེ་དྲིས་པ་རེད་ཟེར་ན། ཁྱེད་ཚོ་གིས་དེ་ནས་རྒྱ་གར་ནས་ཕེབས་པའི་དམ་པ་སངས་རྒྱས་ཁོང་མཇལ་སོང་བས་ལབ་ནས་དེ་འདྲས་དྲིས་པ་རེད། ཚོང་པ་དེ་ཚོ་གིས་ག་རེ་ལབ་པ་རེད་ཟེར་ན། རྒྱ་གར་ནས་ཕེབས་པའི་དམ་པ་སངས་རྒྱས་ཁོང་ག་འདྲས་ཡིན་མིན་དེ་ངོ་ཤེས་ཀྱི་མེད་དེ། ཡིན་ན་ཡང་མཐོང་ལ་ཡི་ཕྱོགས་ལ་ཡོད་པའི་མགྲོན་ཁང་དེ་ཡི་ནང་ལོགས་ལ་ཨ་ཙཱ་ར་ནག་པོ་རྒད་པོ་ཅིག་ཉལ་བསྡད་འདུག་ལབ་ནས་དེ་འདྲས་ཞུས་པ་རེད། ཞུས་ཡོང་དུས་སྐབས་སུ་དེ་དུས་སྐབས་སུ་དེ་ནས་རྗེ་བཙུན་མི་ལ་རས་པ་ཁོང་གིས་ད་ཚོང་པ་དེ་ཚོ་གིས་དེ་ནས་ཕ་དམ་པ་སངས་རྒྱས་ཁོང་ངོ་ཤེས་ཡ་ཡིན་ས་མ་རེད། ད་ང་རི་རང་ཡར་འགྲོ་ནས་ཡར་མཇལ་དགོས་འདུག་དགོངས་ནས་ཁོང་མཐོང་ལ་ཡར་ལ་ཕྱོགས་ལ་ཕེབས་པ་རེད། དེ་ནས་རྗེ་བཙུན་མི་ལ་རས་པ་ཁོང་མཐོང་ལ་ཕྱོགས་ལ་ཕེབས་པ་རེད། མཐོང་ལ་ཕྱོགས་ལ་ཕེབས་ཡོང་དུས་སྐབས་སུ་མ་གཞི་འོག་ནས་ཡར་ཕ་དམ་པ་སངས་རྒྱས་ཁོང་ཕེབས་ཀྱི་ཡོད་པ་དེ་གཟིགས་པ་རེད། ད་དེ་དུས་སྐབས་སུ་རྗེ་བཙུན་མི་ལ་རས་པ་ཁོང་གི་ཐུགས་ལ་ག་རེ་དགོངས་པ་རེད་ཟེར་ན། ཕ་དམ་པ་སངས་རྒྱས་ཁོང་ལ་ཟག་མེད་ཀྱི་མངོན་ཤེས་ཡོད་རེད་ལབ་ནས་སྐད་གྲགས་འདྲ་བོ་འདུག་ད་མངོན་ཤེས་དེ་འདྲ་འདྲ་བོ་ཡོད་ན་མེད་ན་ལ་བརྟག་དཔྱད་ཅིག་བྱེད་དགོས་འདུག་དགོངས་ནས་རྗེ་བཙུན་མི་ལ་རས་པ་ཁོང་ལམ་ཁ་གི་ཟུར་ལ་མེ་ཏོག་ཅིག་ལ་སྤྲུལ་ནས་བཞུགས་པ་རེད། བཞུགས་ཡོང་དུས་སྐབས་སུ་ཕ་དམ་པ་སངས་རྒྱས་ཁོང་མ་གཞི་འོག་ནས་ཡར་ཕེབས་ཡོང་དུས་སྐབས་སུ་ལམ་ཁ་ལ་དེ་ནས་མེ་ཏོག་དེ་མ་མཐོང་ཏོག་ཏོག་བྱས་ནས་ཐད་ཀར་ཡར་ཕེབས་བཞག་པ་རེད། ད་རྗེ་བཙུན་མི་ལ་རས་པ་ཁོང་གིས་ག་རེ་དགོངས་པ་རེད་ཟེར་ན། ཁོང་ལ་ཟག་མེད་ཀྱི་མངོན་ཤེས་ཡོད་རེད་ལབ་ཡ་དེ་རྫུན་མ་ཡིན་ས་རེད་དགོངས་པ་རེད། ད་དེ་འདྲའི་དགོངས་མ་ཐག་ཏུ་ཕ་དམ་པ་སངས་རྒྱས་ཁོང་ཞལ་ཕྱིར་ལོག་ནས་མེ་ཏོག་དེའི་འགྲམ་ལ་སླེབས་ནས་མེ་ཏོག་དེ་ལ་དེ་ནས་ཞབས་ཀྱིས་ཐུག་བྱས་ནས་ག་རེ་གསུངས་པ་རེད་ཟེར་ན། རྗེ་བཙུན་མི་ལ་རས་པ། ཁྱོད་མེ་ཏོག་ལ་སྤྲུལ་ནས་ག་རེ་བྱེད་དུ་ཡོད། ད་ལྟ་ཉིད་དུ་ཡར་ལོངས་ཤིག་ཁྱོད་ཀྱིས་མཁའ་འགྲོ་གི་སྲོག་སྙིང་རྣམས་གླུ་རུ་ལེན་བསྡད་ཡ་དང་དབྱངས་སུ་གྱེར་བསྡད་ཡ། ད་དེ་འདྲས་བྱེད་ཡོང་དུས་སྐབས་སུ་མཁའ་འགྲོ་རྣམས་ཀྱིས་ཁྱོད་ལ་ཆད་པ་རྒྱག་ཡ་རེད་འདུག་ཆད་པ་བཅད་ཡ་རེད་འདུག་ཁྱོད་རང་གི་ཚེ་འདི་ད་དེ་རིང་དགོང་མོ་ཙམ་མ་གཏོགས་མི་འདུག་དེ་ཡིན་དུས་སྐབས་སུ་ཁྱོད་ལ་འཆི་བའི་དྲོད་ཀྱི་གདེང་ཚོད་ག་ཚོད་ཡོད་གསུངས་ཤིག་ལབ་ནས་དེ་འདྲས་གསུངས་པ་རེད། ད་དེ་འདྲས་གསུངས་ཡོང་དུས་སྐབས་སུ་རྗེ་བཙུན་མི་ལ་རས་པ་ཁོང་དེ་ནས་མེ་ཏོག་ནས་ཁོང་གི་ཁོ་རང་རང་གི་སྐུ་ཡི་ངོ་བོ་ལ་ཡར་ཕེབས་ནས་འཆི་བའི་གདེང་ཚོད་དྲུག་གི་མན་ངག་དེ་ཉིད་མགུར་གྱི་ཚུལ་དུ་གསུངས་པ་རེད། ད་དེ་འདྲས་ཀྱི་འཆི་བའི་གདེང་ཚོད་དྲུག་གི་མན་ངག་དེ་ཉིད་མགུར་གྱི་ཚུལ་དུ་རྗེ་བཙུན་མི་ལ་རས་པ་གིས་གཅིག་གསུངས་ཡོང་དུས་སྐབས་སུ་ཕ་དམ་པ་སངས་རྒྱས་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། ཁྱོད་ཀྱིས་གསུངས་བཞག་རྒྱུ་མགུར་ལེན་བཞག་རྒྱུ་འདི་ལ་རྒྱུ་མཚན་ཅི་ཡང་མི་འདུག་ཁྱོད་ཀྱིས་ཕྱི་ཡི་དངོས་པོ་རྐྱང་རྐྱང་ལ་དཔེ་བཞག་གི་འདུག་རྣལ་འབྱོར་པ་ཡང་དག་པ་ཅིག་ཡིན་ན་ད་ལྟའི་གི་སེམས་འདི་ཉིད་ལ་ཐག་ཆོད་དགོས་རེད་ལབ་ནས་དེ་འདྲས་གསུངས་པ་རེད། དེ་ནས་ཡང་རྗེ་བཙུན་མི་ལ་རས་པ་ཁོང་གིས་བློ་བདེ་ཐག་ཆོད་དྲུག་གི་མན་ངག་འདི་ཉིད་མགུར་གྱི་ཚུལ་དུ་གསུངས་པ་རེད། ད་དེ་འདྲས་གསུངས་ཡོང་དུས་སྐབས་སུ་ཡང་ཕ་དམ་པ་སངས་རྒྱས་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། ཁྱེད་ཀྱིས་གསུངས་པ་འདི་ཉིད་ངས་གནའ་སྔ་མོ་ནས་སྔས་མ་ནས་བྱས་ཚར་བ་ཡིན། བསྒྲུབས་ཚར་བ་ཡིན། དེ་འདྲས་གསུངས་པ་རེད། ད་དེ་འདྲས་ཀྱི་བློ་བདེ་ཐག་ཆོད་དྲུག་གི་མན་ངག་འདི་ཉིད་མགུར་འདི་ཉིད་ཁྱེད་རྣམ་པ་གིས་གཟིགས་ཡས་དང་མཁྱེན་ཡས་ཀྱི་འདོད་པ་ཡོད་ན་ངེད་ཀྱི་ཌི་སི་ཀི་རིབ་ཤན་ནང་ལོགས་བླུགས་བཞག་ཡོད། དེ་ལ་གཟིགས་རོགས་གནང་། རྗེ་བཙུན་མི་ལ་རས་པ་ཁོང་གི་ཉམས་མྱོང་གི་ཐོག་ནས་རྟོགས་པའི་སྒོ་ནས་དེ་འདྲས་ཀྱི་མགུར་ཅིག་ལེན་ཡོང་དུས་སྐབས་སུ་ཕ་དམ་པ་སངས་རྒྱས་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། བོད་ལ་ཆོས་པ་ནང་ལོགས་ནས་བཅོས་མ་དགོས་པ་ཁྱོད་རང་རང་རེད་འདུག་ཁྱེད་ནང་བཞིན་རྒྱ་གར་ལ་ད་རེ་ཟུང་ཙམ་མ་གཏོགས་ཡོད་མ་རེད། དེ་འདྲས་གསུངས་པ་རེད། དེས་མ་ཟད་ད་དུང་ཁྱེད་ལ་ཡང་ང་དགོས་མི་འདུག་ལ། ང་ལ་ཡང་ཁྱེད་དགོས་མི་འདུག་ལ། དེ་འདྲས་གསུངས་ནས་ལོག་འགྲོ་བྱས་པ་རེད། ད་ལོག་འགྲོ་བྱེད་ཡོང་དུས་སྐབས་སུ་རྗེ་བཙུན་མི་ལ་རས་པ་ཁོང་གིས་ཕ་དམ་པ་སངས་རྒྱས་ཀྱི་ན་བཟའ་ལ་འཇུས་ནས་ཡར་ག་རེ་ཞུས་པ་རེད་ཟེར་ན། ཁྱེད་ལ་ཐམས་ཅད་སྡུག་བསྔལ་ཞི་བར་བྱེད་པའི་ཞི་བྱེད་རེད་བ། དེ་ནས་ཁ་ནང་དུ་བསྐོར་ནས་ཁ་ནང་དུ་དམིགས་ནས་སྒོམ་ཡོང་དུས་སྐབས་སུ་སངས་རྒྱས་ཀྱི་དགོངས་པ་དེ་ཅིག་ཅར་རྟོགས་པ་དེ་འདྲས་ཀྱི་མན་ངག་ཅིག་ཡོད་རེད་ལབ་ནས་ཐོས་སོང་ཟེར། དེ་འདྲས་ཀྱི་མན་ངག་འདི་ཉིད་ང་ལ་གནང་རོགས་བྱེད་ལབ་ནས་ཡར་ཞུས་པ་རེད། དེ་ནས་ཕ་དམ་པ་སངས་རྒྱས་ཁོང་གིས་རྗེ་བཙུན་མི་ལ་རས་པ་ལ་ཐམས་ཅད་སྡུག་བསྔལ་ཞི་བྱེད་ཀྱི་མན་ངག་འདི་ཉིད་གསུངས་པ་རེད། ཕ་དམ་པ་སངས་རྒྱས་ཁོང་གིས་གསུངས་པའི་ཐམས་ཅད་སྡུག་བསྔལ་ཞི་བྱེད་ཀྱི་མན་ངག་འདི་ཉིད་ཁྱེད་རྣམ་པ་གིས་མཁྱེན་ཡས་དང་གཟིགས་ཡས་ཀྱི་འདོད་པ་ཡོད་ན་ཌི་སི་ཀི་རིབ་ཤན་ནང་བླུགས་བཞག་ཡོད། དེ་ལ་གཟིགས་རོགས་གནང་། མཚམས་འདི་ནས་ཞི་བྱེད་ཀྱི་སྐོར་ལ་གོ་བ་མདོར་བསྡུས་ཙམ་ཞིག་ཞུས་པ་ཡིན་ན། ཞི་བྱེད་ལབ་ན་ཞི་བར་བྱེད་པ་རེད། ག་རེ་ཞི་བར་བྱེད་པ་ལབ་ན་སྡུག་བསྔལ་ཞི་བར་བྱེད་པ་རེད། ད་དེ་འདྲས་ཀྱི་སྡུག་བསྔལ་ཞི་བར་བྱེད་པའི་མན་ངག་འདི་ཉིད་ག་བ་ནས་སླེབས་ཀྱི་ཡོད་རེད་ལབ་ན། བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཁོང་གིས་གསུངས་བཞག་རྒྱུ་གི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གི་མན་ངག་ལ་བརྟེན་ནས་སླེབས་ཀྱི་ཡོད་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མན་ངག་ལ་བརྟེན་ནས་དེ་འདྲས་ཀྱི་སྡུག་བསྔལ་ཞི་བར་བྱེད་པ་ཕ་དམ་པ་སངས་རྒྱས་ཀྱིས་གསུངས་བཞག་རྒྱུ་འདི་ལ་ཞི་བྱེད་ལབ་ཀྱི་ཡོད་རེད། དེ་མཚན་ཐོགས་ཚུལ་ལ་བསམ་བློ་བཏང་སོང་བ་ཡིན་ན་ང་རང་ཚོ་གི་ཤེས་རབ་སྙིང་པོ་ནང་ལོགས་སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས་ལབ་ནས་ཚིག་ཅིག་སླེབས་ཀྱི་ཡོད་རེད། དེ་ལ་བརྟེན་ནས་དེ་ནས་ཁོང་གི་མན་ངག་འདི་ལ་ཡང་ཞི་བྱེད་ལབ་ནས་མཚན་ཐོགས་པ་རེད། ཕ་དམ་པ་སངས་རྒྱས་ཁོང་གིས་རྗེ་བཙུན་མི་ལ་རས་པ་ལ། ཞི་བྱེད་ཀྱི་མན་ངག་འདི་ཉིད་གསུངས་ཚར་ནས་དེ་ནས་ཐ་མ་ལ་ག་རེ་གསུངས་པ་རེད་ཟེར་ན། ང་ཚོ་གཉིས་ཀྱི་སྤངས་པ་དང་རྟོགས་པའི་ཡོན་ཏན་ལ་ཁྱད་པར་ཅི་ཡང་མི་འདུག་ཁྱད་པར་གཅིག་གཅིག་པུ་དེ་དེ་ཡང་ག་རེ་ཟེར་ན་ཁྱེད་བོད་དུ་འཁྲུངས་པ་དང་ང་རྒྱ་གར་དུ་སྐྱེས་པ། དེ་འདྲས་ཀྱི་ཁྱད་པར་ཙམ་མ་གཏོགས་བྱས་གཞན་རྟོགས་པ་ལ་དགོངས་པ་ལ་ཁྱད་པར་ཅི་ཡང་མི་འདུག་དེ་འདྲས་གསུངས་པ་རེད། དེ་མ་ཟད་ང་ཚོ་གཉིས་ཀྱི་ལྟ་བ་དང་སྤྱོད་པ་གཉིས་དེ་གཅིག་པ་ཡིན་པ་སོང་ཙང་མ་འོངས་པ་ང་ཚོ་གཉིས་ཀྱི་སློབ་བརྒྱུད་རྣམས་ཀྱི་དེ་ནི་ལྟ་བ་དང་སྤྱོད་པ་ཡང་གཅིག་པ་ཆགས་ཀྱི་རེད་ལབ་ནས་ད་དེ་འདྲས་ཀྱི་མ་འོངས་ལུང་བསྟན་ཡང་གནང་བ་རེད། ད་འདི་ངེད་ཀྱི་ངོས་ནས་ཁྱེད་རྣམ་པ་ཚོ་ལ་རྗེ་བཙུན་མི་ལ་རས་པ་དང་ཕ་དམ་པ་སངས་རྒྱས་ཁོང་རྣམ་པ་གཉིས་ཞལ་འཛོམས་བྱུང་སྟངས་ཀྱི་སྐོར་ལ་མདོར་བསྡུས་ཙམ་ཅིག་ཁྱེད་རྣམ་པ་ལ་ཞུ་ཡས་ཀྱི་འབད་བརྩོན་བྱས་པ་ཡིན། ད་དེའི་སྐོར་ལ་ཁྱེད་རྣམ་པ་ལ་བསམ་འཆར་དང་དགོངས་འཆར་ག་རེ་ཡོད་ན་ཡང་ཀ་མེན་ཐོག་ལ་བྲིས་གནང་རོགས་བྱེད། ཅེ་ནལ་ལ་གསར་པ་དང་སབ་སི་ཀ་རེབ་གནང་མེད་པ་ཡིན་ན་སབ་སི་ཀ་རེབ་དང་ལའིཀ་གནང་རོགས་བྱེད་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ།